ཝི་སི་ཨོཕ་ཨ་མེ་རི་ཀ་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་12ཀྱི་ཚེས་6་རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ཅལ་མངའ་སྡེའི་ཁུལ་གྱི་དགོན་སྡེ་དང་མི་མང་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོས་ཚོགས་འོག་མས་ལོ་རྒྱུས་ཀྱི་དྲན་པ་ཉར་ཆེད་དང་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་བཟོ་བཅོས་རིང་ལུགས་དང་རིག་གནས་རྩ་མེད་གཏོང་བར་གདོང་ལེན་བྱེད་ཕྱོགས་ཀྱི་བརྗོད་གཞི་འདིའི་ཐོག་ལ་ཉམས་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་གནས་ཚུལ་དང་། དེ་མིན་གནས་ཚུལ་གཞན་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ཧི་མ་ཅལ་མངའ་སྡེ་ཁོངས་ཁུ་ནུ་སྟོད་སྨད་བར་གསུམ་གྱི་དགོན་སྡེ་ཁག་དང་མི་མང་ཡོངས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་12ཀྱི་ཚེས་6གི་ཉིན་མོ་འདི་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་མི་ཤིགས་རྡོ་རྗེ་ཁམས་སུ་བརྟན་ཆེད། སྒྲོལ་དཀར་ཚེ་སྦྱིན་གྱི་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་ལ་འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ཧི་མ་ཅལ་མངའ་སྡེའི་ཁོངས་ཁུ་ནུ་སྟོད་སྨད་བར་གསུམ་གྱི་དགོན་སྡེ་ཁག་དང་མི་མང་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་12ཚེས་6ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། མགོན་པོ་གང་ཉིད་མཆོག་གི་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཆེད། སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་གནང་བའི་བཀའ་སློབ་ནང་། ཨ་ནི་ང་དེ་དགའ་མོས་བྱེད་མཁན་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པ་གཅིག་པོ་མ་རེད། ཞེས་གང་ལྟར་དེའི་ཡུལ་མི་ཚོ་ཨ་ཅང་ཅང་། ཨེ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ནས་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ས་དེ་ཐམས་ཅད་ལོག་ལ་ངས་ཅིག་ཆོས་བཤད་བྱས་ནས་ཞེ་དྲག་གལ་གནད་ཆེ་མཐོང་གི་མི་འདུག་གལ་ཆེ་དེ་ང་ཚོ་མི་ཆོས་གཙང་མ་ཅིག་གི་ང་ཚོ་དཔེ་ཆའི་ནང་ལ་གསུངས་བཞག་པ་ནང་བཞིན་ཅིག་གི་བྱོས་ཡ་དེ། སྐྱེ་བ་སྔ་ཕྱི་དང་ཅིག་དེ་ཚོའི་གཏམ་རིང་པོའི་སྐད་ཆ་དེ་གས་མི་དགོས་བྱས། འཕྲལ་དུ་མི་བཟང་པོ་སྐྱག་རྫུན་མ་བཤད་ཡ། གང་ལྟར་འཛམ་བུ་གླིང་འདིའི་སྒང་གི་མི་གཅིག་ཡིན་ཕྱིན་ཆད་ལ་འཛམ་བུ་གླིང་གི་མི་ཚང་མ་ལོག་ལ་བོད་ཀྱི་མཛའ་བརྩེའི་འདུ་ཤེས་དེ་འདྲའི་ཅིག་གི་ཐོག་ནས་ཀུན་ལ་ཕན་སེམས་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་བྱུང་ན་ད་དངོས་གནས་དྲང་གནས་ཀྱི་ཁོ་འཛམ་བུ་གླིང་ལ་ཡ་སྐྱེས་པའི་སྐྱེ་དགོས་ཆོད་པ་རེད། གཞན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་སྐྱེས་པའི་མི་ཅིག་རེད་དེ། ཡང་པའི་ང་དང་ཁྱོད་ཟེར་ནས་ཅིག་ཆགས་སྡང་སྐད་ཆ་བཤད་བསྡད་ཡ་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་དེ་བཞིན་དེ་རིང་ཁུ་ནུ་མི་མང་གི་བརྟན་བཞུགས་བསྟར་འབུལ་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོས་དད་ལྡན་ཡོངས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་མ་ཟད་ཐུབ་དབང་གི་གཟུངས་སྔགས་དང་མ་ཎི་ཡིག་དྲུག་སྒྲོལ་མ་དང་གུ་རུའི་གཟུངས་སྔགས་བཅས་ཀྱི་ལྗགས་ལུང་ཡང་སྩལ་གནང་མཛད་སོང་། དེ་དང་སྦྲགས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྒྱལ་བོང་རིན་པོ་ཆེ་མཆོག་ནས། ད་རེས་ཁུ་ནུ་མི་མང་གི་བརྟན་བཞུགས་བསྟར་འབུལ་གྱི་དགོས་དོན་དང་བརྟན་བཞུགས་འདིའི་ཐོག་ནས་དད་ལྡན་མི་མང་རྣམ་པར་ཐུགས་ཚོར་ཇི་བྱུང་སྐོར་ལ་གསུངས་གསལ། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ཡང་ཐུགས་རྗེ་བཀའ་དྲིན་བསྐྱངས་པ་འདི་ལ་དངོས་གནས་དྲང་གནས་ཅིག་སེམས་ཚོར་ཡོད་པའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དེ་དང་། མ་འོངས་པ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་གསུང་སྤྱི་བོ་རྒྱན་དུ་བཀོད་ནས་ཁུ་ནུ་མི་མང་ཚང་མས་ཀྱི་ཁས་ལེན་དམ་བཅའ་ཨ་ནི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ཡ་ཉིན་རེ་བཞིན་དུ་བླངས་ནས་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཉམས་བཞེས་བྱེད་ཐུབ་ཡ་ཅིག་ང་ཚོ་ཚང་མ་གིས་འོ་འདུག་སེ་ནས་འདི་ཞུ་གི་ཡོད་ལ། གཞི་རྩའི་ཁུ་ནུ་སྟོད་སྨད་བར་གསུམ་དགོན་སྡེ་ཁག་དང་དད་ལྡན་མི་མང་རྣམ་པའི་བརྟན་བཞུགས་འདི་བཞིན་དེ་སྔ་དུས་ཡུན་སྔ་མོ་ནས་ཁུ་ནུ་རང་དུ་བསྟར་འབུལ་ཞུ་རྒྱུའི་འཆར་གཞི་བྱུང་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོའི་དགུང་ན་མཐོ་བའི་བབ་དང་། ལྷག་པར་འགྲིམ་འགྲུལ་མི་བདེ་བ་སོགས་ཀྱི་གནས་སྟངས་དུ་མའི་རྐྱེན་པས་བཞུགས་སྒར་དུ་བསྟར་འབུལ་ཐོག་ད་སྐབས་ཀྱི་བརྟན་བཞུགས་འདིར་ལོ་ཆེན་སྤྲུལ་སྐུ་རིན་པོ་ཆེ་དང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་མཆོག་གི་སྤྲུལ་སྐུ་རིན་པོ་ཆེ། རྒྱ་བོང་རིན་པོ་ཆེ། སྒར་སྤྲུལ་སྐུ་རིན་པོ་ཆེ་སོགས་ཀྱིས་དབུས་པའི་ཁུ་ནུའི་སེར་སྐྱ་མི་མང་1800་བརྒལ་བ་ཆེད་བཅར་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཁ་སང་ཕྱི་ལོ་2024ཕྱི་ཟླ་12ཀྱི་ཚེས་5རེས་གཟའ་ཕུར་བུའི་ཉིན་མོ་འདི་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་ལོ་རྒྱུས་ཀྱི་དྲན་པ་ཉར་ཆེད་དང་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་བཟོ་བཅོས་རིང་ལུགས་དང་ད་ག་ནང་བཞིན་རིག་གནས་རྩ་མེད་གཏོང་བར་གདོང་ལེན་བྱེད་ཕྱོགས་ཀྱི་བརྗོད་གཞི་འདིའི་ཐོག་ལ། བོད་དང་ལྷོ་སོག་པོ་དང་ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་སོགས་ནས་ཡིན་པའི་བདེན་དཔང་མི་སྣ་ལྔ་གདན་ཞུས་ཀྱིས་ཉམས་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་ལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ལོ་རྒྱུས་ཀྱི་དྲན་པ་ཉར་ཆེད་དང་། རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་བཟོ་བཅོས་རིང་ལུགས་དང་རིག་གནས་རྩ་མེད་གཏོང་བར་གདོང་ལེན་བྱ་ཆེད་འཚོགས་པའི་ཉམས་ཞིབ་ཚོགས་འདུ་དེ། ཐོག་མར་CECC་ལྷན་ཚོགས་ཀྱི་འགན་འཛིན་དང་། མངའ་སྡེ་ནིའུ་ཇར་སི་ནས་ཡིན་པའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་Christopher Smith་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་དང་། ཁོང་གིས། Testament to the notion that truth does exist, that it is objective and not subjective. ཨ་རི་ཡི་གྲོས་ཚོགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་ཉེན་ཁ་ལ་ཆེད་དམིགས་ཀྱིས་བཙུགས་པའི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས། དོན་དངོས་གནས་ཚུལ་དང་མཐུན་པའི་བདེན་པ་ལ་སྲུང་སྐྱོབ་བྱེད་ཀྱི་ཡོད། དེ་ནི་བཟུང་ཡུལ་རང་བཙན་ཡིན་པ་ལས་རྟོགས་པ་དོན་སྤྱི་མ་རེད། དེ་ཙམ་དུ་མ་ཟད་དུས་ཡུན་ཐུང་ངུ་ཡི་རིང་ལ་རྩ་མེད་དུ་གཏོང་ཆོག་པ་ཞིག་ཀྱང་མ་རེད། དེ་རིང་ང་ཚོས་སྔར་ལས་ལྷག་པར་རང་ནུས་གང་ཡོད་བཏོན་ནས་རྒྱ་ནག་ནང་ལོགས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དྲན་པ་ཉར་ཚགས་བྱེད་མཁན་རྣམས་ལ་སྲུང་སྐྱོབ་བྱ་དགོས་ཞེས་གསུངས་འདུག་ཡང་ཨ་རི་ཡི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས། I'm grateful to join this important discussion of the PRC's མོ་རང་དེ་རིང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་ལ་འཁྱོག་བརྗོད་དང་ཆོས་ལུགས་དང་གྲངས་ཉུང་མི་རིགས་ལ་གཉའ་གནོན་བྱེད་པའི་ཐད་ཀྱི་བགྲོ་གླེང་གལ་ཆེན་འདི་ལ་མཉམ་ཞུགས་ཐུབ་པ་དགའ་བོ་བྱུང་། དེ་རིང་ཞོགས་པ་ང་ཚོ་འདི་ལ་འཛོམས་པའི་སྐབས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤར་ཏུར་ཀི་སི་ཐན་ནང་ལ་མི་རིགས་རྩ་མེད་དང་མིའི་རིགས་ལ་རྒོལ་བའི་ནག་ཉེས་མུ་མཐུད་ནས་བསགས་དང་གསོག་བཞིན་པ་དང་། དེ་བཞིན་ཧོང་ཀོང་ནང་གི་རང་དབང་ལ་རྡོག་རྫིས་གཏོང་བ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དང་ཆོས་ལུགས། སྐད་ཡིག་གི་ངོ་བོ་བཅས་ལ་དྲག་གནོན་བྱས་པར་མ་ཟད། རྒྱ་ནག་རྒྱལ་ཡོངས་སུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་རེད་ཅེས་དང་། ཕྱི་སྲིད་བློན་ཆེན་བྷི་ལིན་ཁེན་ལགས་ཀྱིས་གསུངས་པ་ནང་ལྟར། ཞི་ཅིན་ཕིང་གི་འགོ་ཁྲིད་འོག་ཏུ་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ནང་དུ་གང་ཅི་ཡི་ཐད་ནས་སྔར་ལས་ལྷག་པའི་དམ་དྲག་ཇེ་ཆེ་དང་ཕྱི་ལོགས་སུ་སྔར་ལས་ལྷག་པར་བཙན་ཤེད་ཇེ་ཚ་ནས་ཇེ་ཚ་ཡིན་པ་རེད་ཅེས་གསུངས་འདུག Human rights concerns at the highest levels with the PRC. རྒྱ་ནག་དམར་ཤོག་ཚོགས་པས་སོ་སོ་ཡི་དགོས་མཁོ་དང་མཐུན་པའི་ལོ་རྒྱུས་ཀྱི་འགྲེལ་བརྗོད་ཁོ་ན་དར་སྤེལ་གཏོང་ཐབས་ཀྱིས་བོད་དང་ལྷོ་སོག་པོ། ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཐེ་བའི་མི་རིགས་ཁག་གི་སྐད་དང་རིག་གནས་རྩ་མེད་གཏོང་བཞིན་པར་བརྟེན། རྒྱ་ནག་དམར་ཤོག་ཚོགས་པའི་གཉའ་གནོན་གྱི་མདུན་ནས་རྩོམ་པ་པོ་དང་སྒྱུ་རྩལ་བ། རང་དབང་ཅན་གྱི་རྒྱལ་རབས་ལོ་རྒྱུས་ཉམས་ཞིབ་པ་ཚོས། མི་རིགས་སོ་སོ་ཡི་རྒྱལ་རབས་ལོ་རྒྱུས་ཀྱི་དྲན་པ་དང་སྐད་ཡིག་གཅེས་ཉར་ཡོང་ཐབས་ཀྱི་འབད་བརྩོན་གནང་བཞིན་པ་ལྟར། ད་ལན་ཉན་ཞིབ་ཚོགས་འདུ་འདིའི་ཐོག་ལ་ཁོང་རྣམ་པ་ཚོ་ཡིས་གང་གཙོ་བོ་གནང་སའི་ཁྱབ་ཁོངས་གཙོ་འདོན་གྱིས་ངོ་སྤྲོད་གནང་ཡོད་པར་མ་ཟད། རྒྱ་ནག་དམར་ཤོག་ཚོགས་པས་རྒྱལ་རབས་ལོ་རྒྱུས་ལ་འཁྱོག་བརྗོད་དང་བཟོ་བཅོས་གཏོང་སྐབས་ཀྱི་ཁྲིམས་ལུགས་ཀྱི་ལག་ཆ་བེད་སྤྱོད་གཏོང་བ་དང་། དམར་ཤོག་ཚོགས་པ་དང་ལྟ་སྤྱོད་མི་མཐུན་པའི་ཆེད་མཁས་པ་ཚོ་ལ་མགོ་གནོན་བྱེད་པ་ཐེ་བའི་བྱེད་ཐབས་དང་། དེ་བཞིན་འཕྲུལ་རིག་གི་ནུས་པ་ལ་བརྟེན་ནས་གནས་ཚུལ་རྫུན་མ་དྲིལ་བསྒྲགས་སྣ་ཚོགས་བྱེད་བཞིན་པའི་གནས་ཚུལ་སོགས་ལ་བསྐྱར་ཞིབ་དང་བཅས་འབྲེལ་ཡོད་དཔང་མི་ཚོ་ཡིས་ཁུངས་སྐྱེལ་ར་སྤྲོད་གནང་ཡོད་པ་དང་། ཕྱིན་ཆད་ཨ་རིའི་གཞུང་གིས་གོང་ཞུས་གནད་དོན་དེ་དག་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར་ལ་སོ་སོ་ཡི་ཉམས་མྱོང་དང་སྦྱར་ནས་དགོངས་འཆར་ཕུལ་གནང་འདུག་ཚོགས་འདུ་ཡི་ཐོག་ལ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་བོད་ནང་ཛ་དྲག་གི་གནས་སྟངས་ཞུ་གཏུག་གནང་བ་དང་སྦྲགས། The CCP exercise power in བཙན་བྱོལ་ནང་གི་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་ཕྱོགས་དང་། དེ་བཞིན་བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་སྟངས། མ་འོངས་པའི་རེ་བ་སོགས་གང་ཅིའི་ཐད་ལ་འཕྲུལ་རིག་གི་ནུས་པ་ལ་བརྟེན་ནས་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་ཡིན་སྐོར་འགྲེལ་བརྗོད་གནང་འདུག་ཐེངས་འདིའི་ཉན་ཞིབ་ཚོགས་འདུ་ཡི་ཐོག་ལ་གྲོས་ཚོགས་འཐུས་མི་ལྔ་མཉམ་ཞུགས་གནང་ཡོད་པ་མ་ཟད། དཔང་མིའི་ཁོངས་སུ་ཧོང་ཀོང་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོ་ཡི་ལོ་རྒྱུས་སློབ་དཔོན་དང་། རྒྱ་ནག་ལ་དམངས་གཙོ་ཡོང་ཐབས་ཀྱི་འབོད་སྒྲ་ཞེས་པའི་དེབ་ཀྱི་རྩོམ་པ་པོ་རོ་ཝེ་ན་ཧེ་ལགས་དང་། ཧོ་ཧྥུ་སི་ཊ་གཙུག་ལག་སློབ་གྲྭ་ཆེན་མོ་ཡི་སློབ་དཔོན་ཆེན་མོ་ཇུ་ལི་ཡ་ཁུ་ལགས་དང་། རྒྱལ་སྤྱིའི་ཡུ་གུར་མཁས་པའི་མཐུན་ཚོགས་ཀྱི་འགན་འཛིན་རི་ཤཱ་ཌི་ཨ་བྷ་སི་ལགས། ཨ་རི་ལ་སྐྱེས་པའི་ལྷོ་སོག་པོ་ཡི་གཞོན་སྐྱེས་ལས་འགུལ་བ་ཐེ་མུ་ལོན་ཐོ་གོ་ཆོ་ལགས་བཅས་ཕེབས་གནང་འདུག The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་ཞུ་རྒྱུར། ལྷོ་ཀོ་རི་ཡའི་ཆབ་སྲིད་རྙོག་ཟིང་འདིའི་ནང་ལ་འགྱུར་འགྲོས་ཀྱི་གནས་ཚུལ་གསར་ཤོས་སུ་ཁ་སང་སྲིད་འཛིན་ཡུན་སུག་ཡུལ་གྱིས་བསྐྱར་དུ་དམག་ཁྲིམས་བཀོད་འདོམས་བྱེད་སྲིད་པའམ། ཡང་ན་ཁག་ཅིག་གིས་སྲིད་འཛིན་གྱི་གྲོས་ཚོགས་སུ་ཕེབས་ཏེ་དགོངས་སེལ་ཞུ་འཆར་ཡོད་པ་སོགས་ཀྱི་དཀྲོག་གཏམ་རིམ་པ་ཞིག་ཐོན་ཡོད་ཀྱང་། མཐའ་མ་དེ་ལ་གནས་ཚུལ་གལ་འགངས་ཆེ་ཤོས་སུ། སྲིད་འཛིན་ཡུན་སུག་ཡུལ་རང་ཉིད་ཀྱི་གཞུང་འཛིན་མི་མང་སྟོབས་ཤུགས་ཚོགས་པ་དེ་ཡང་སྲིད་འཛིན་གནས་དབྱུང་གཏོང་རྒྱུའི་ཁྲིམས་འཆར་འདིའི་ཐད་ལ་བསམ་ཚུལ་གཅིག་མཐུན་མེད་པ་དང་། དེའི་ཁར། ཚོགས་པའི་ཚོགས་གཙོ་ཡིས་སྲིད་འཛིན་གནས་དབྱུང་གི་ཁྲིམས་འཆར་འདི་ལ་རྒྱབ་སྐྱོར་བྱེད་སྲིད་པའི་རྣམ་འགྱུར་གྱི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། དེའི་བར་ན་ཁ་སང་རྒྱལ་སའི་ནང་ལ་མི་མང་སྟོང་ཕྲག་མང་པོས་སྲིད་འཛིན་ཡུན་སུག་ཡུལ་ལ་ངོ་རྒོལ་གྱི་སྐད་འབོད་བྱས་པའི་གནས་ཚུལ་དང་། དེ་མིན་གྱི་གནས་ཚུལ་གཞན་ཁག་ཞུ་ཡོད་པ་མུ་མཐུད་ནས་གསན་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ལྷོ་ཀོ་རི་ཡའི་རྒྱལ་ས་སོལ་གྱི་དབུས་ཕྱོགས་སུ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། སྲིད་འཛིན་ཡུན་སུག་ཡུལ་གྱིས་ཛ་དྲག་གི་དམག་ཁྲིམས་གསལ་བསྒྲགས་བྱས་པ་འདི་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སྲིད་འཛིན་ཡུན་སུག་ཡུལ་གྱིས་ཉེ་ཆར་ཡུན་ཙམ་གྱི་རིང་ལ་ཡུལ་འདིའི་ནང་དྲག་པོའི་དམག་ཁྲིམས་བཀོད་འདོམས་གནང་སྟེ་ཆབ་སྲིད་ཀྱི་རྙོག་ཟིང་ཆེན་པོ་ཞིག་བསླངས་པའི་རྗེས་སུ། གྲོས་ཚོགས་ཀྱིས་སྲིད་འཛིན་གྱི་བཀའ་ཁྱབ་དེ་ཕྱིར་འཐེན་བྱ་རྒྱུར་མང་མོས་འོས་བསྡུ་གནང་སྟེ། སྲིད་འཛིན་ཡུན་གྱིས་དམག་ཁྲིམས་གསལ་བསྒྲགས་གནང་སྟེ་ཆུ་ཚོད་6་སོང་བའི་རྗེས་སུ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། འོན་ཀྱང་རེས་གཟའ་ལྷག་པའི་ཉིན་མོ་གཞུང་འཛིན་དམངས་གཙོ་ཚོགས་པ་དང་དེ་མིན་ཕྱོགས་འགལ་ཚོགས་པ་ཆུང་ཙག་ཁག་གིས་སྲིད་འཛིན་ཡུན་སུག་ཡུལ་གནས་དབྱུང་གཏོང་རྒྱུར་ཐུན་མོང་གི་གྲོས་ཆོད་ཞིག་གྲོས་ཚོགས་སུ་སྙན་འབུལ་ཞུས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་ཞི་བའི་སྤྱི་ཚོགས་སྒྲིག་འཛུགས་ཁག་དང་ཕྱོགས་འགལ་ཚོགས་པ་ལྟེ་བ་དེའི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་གིས་གྲོས་ཚོགས་ཁང་གི་མདུན་དུ་འཛོམས་ནས་སྲིད་འཛིན་ཡུན་སུག་ཡུལ་དགོངས་ཞུ་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་ཛ་དྲག་དམག་ཁྲིམས་ཕྱིར་འཐེན་གནང་དགོས་བྱུང་ཡོད་ཀྱང་། ད་ཆ་ལྷོ་ཀོ་རི་ཡའི་ཆབ་སྲིད་འགོ་ཁྲིད་ཚོས་ད་རེས་ཀྱི་གནས་ཚུལ་འདི་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་རྒྱུན་རིང་གི་གནོད་སྐྱོན་དོ་ཕོག་མི་ཡོང་བ་སྔོན་འགོག་བྱ་རྒྱུ་དང་། རྒྱལ་སྤྱིའི་ནང་ལ་ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་འབྲེལ་ལམ་རྒྱུན་འཛིན་སྲ་བརྟན་གནས་ཐབས་སུ་འབད་བརྩོན་ཤུགས་ཆེ་གནང་དགོས་ཆགས་སྲིད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་འཚམས་འདྲིའི་སྐོར་སྐྱོད་གནང་བཞིན་པའི་ཆ་ཤས་སུ། ཨ་མི་རི་ཀའི་མངའ་ཁོངས་གུ་ཨམ་མཚོ་གླིང་དུ་ཕེབས་ཏེ། རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སོན་དང་བཀའ་མོལ་གནང་ཡོད་པ་དེ་ནི། ཁོང་གི་འཚམས་གཟིགས་འདིའི་དུས་རིང་ལ་ཨ་མི་རི་ཀའི་ཆེས་མཐོ་རིམ་གྱི་གཞུང་འབྲེལ་མི་སྣ་ཞིག་དང་འབྲེལ་བ་གནང་པ་ཐོག་མ་དེ་ཡིན་པ་རེད། སྲིད་འཛིན་ལའེ་ཆིང་ཏེ་ཡིས་ཨ་མི་རི་ཀའི་མངའ་ཁོངས་ཧོ་ཝའི་དང་གུ་ཨམ་མཚོ་གླིང་གི་ནང་ལ་འཚམས་གཟིགས་གནང་སྟེ། རེས་གཟའ་ཕུར་བུའི་ཉིན་མོ་དགོང་དྲོའི་གསོལ་སྟོན་ཞིག་གི་ཐོག་ལ་གསུང་བཤད་ཀྱི་ནང་། ང་ཚོ་ནི་ཕྱོགས་གཉིས་ཀའི་བདེ་དོན་གྱི་ཆེད་དུ་དམངས་གཙོ་དང་། རང་དབང་སྲུང་སྐྱོབ་དང་། དེ་བཞིན་དཔལ་འབྱོར་དར་རྒྱས་ཀྱི་ནང་ལ་མཐུན་གྲོགས་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ལའེ་ཆིང་ཏེ་ཡིས་ད་རེས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མཚོ་གླིང་རྒྱལ་ཁབ་ཐུ་ཝཱ་ལུ་དང་། མར་ཤལ་མཚོ་གླིང་དང་དེ་བཞིན་པའོ་ལོ་བཅས་ཀྱི་ནང་ལ་འཚམས་གཟིགས་གནང་སྟེ། གསུང་བཤད་རིམ་པའི་ནང་ལ། ཐའེ་ཝན་ནི་ཨེ་ཤི་ཡའི་ནང་ལ་དམངས་གཙོའི་མཚོན་རྟགས་སྒྲོན་མེ་ལྟ་བུ་ཞིག་ཡིན་པ་དང་། འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གིས་སྲིད་དབང་གཅིག་སྡུད་དབང་སྒྱུར་སྲིད་གཞུང་ཁག་ལ་ཁ་གཏད་གཅོག་རྒྱུར་འབོད་སྐུལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།